གཙོ་བོ་ད་ལྟ་དེ་ལ་ཡ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་ལ་ཡིན་དུས་ཁོང་རྣམ་པས་ཀྱིས་ད་ལྟ་དེ་རེད། དེ་རིང་དེ་ལ་ཡ་འགྲེམས་སྟོན་བྱས། ཨ་ནི་ང་ཚོ་ཡིག་གཟུགས་ཀྱི་ལོ་རྒྱུས་དང་དེ་ནས་བརྒྱུད་རིམ་གཞུང་ལུགས་བཤད་པ་ཅིག་གཏམ་བཤད་ཅིག་བྱས། ཨ་ནི་ཡང་ཡིག་གཟུགས་དངོས་སུ་ལག་ལེན་གྱི་ད་ལྟ་ཟབ་སྦྱོང་བཟོ་འདྲ་པོ་ཅིག་ད་ཡིག་གཟུགས་འབྲི་སྟངས་དང་སྨྱུ་གུ་གཏུབ་སྟངས་ལ་སོགས་པ་དེ་འདྲས་ཅིག་ཁོང་རྣམ་པས་གོ་སྒྲིག་ཞུས་པ་ལྟར་དུ་ང་ཚོས་འདུག་སེ་ཅིག་དེ་མཉམ་ཞུགས་བྱས་ཡ་བྱས། ཨ་ནི་འགྲེམས་སྟོན་དེ་བྱས། ཨ་ནི་སང་ཉིན་མོ་དེ་ལ་ད་ལྟ་གཙུག་ལག་ཁང་ལ་ཡ་ཨ་ནི་ཁོང་རྣམ་པས་ཀྱི་ཡང་ཡིག་གཟུགས་ད་ལྟ་འགྲེམས་སྟོན་དེ་ག་རང་བཤམས་སྟོན་བྱས་ཡ་དང་། ཨ་ནི་མཉམ་དུ་ལ་སང་ཉིན་ད་ལྟ་ཡང་ད་ལྟ་ང་ཚོ་བོད་ཁྱིམ་ཊི་སི་ཝི་སློབ་ཕྲུག་ཡང་མང་པོ་ཞིག་དེ་ལ་ཡང་འགྲན་བསྡུར་ཐོག་ནས་ཁོ་རང་ཚོ་མཉམ་ཞུགས་བྱེད་ཡ་གི་ཁ་སང་དགོངས་འཆར་བྱས་ནས་དེ་མཉམ་འབྲེལ་གྲུབ་ཅིག་སང་ཉིན་གཙུག་ལག་ཁང་ལ་དེ་འདྲས་བྱེད་འདུག་ལ། འདི་ད་ལྟ་འཇམ་མགོན་སི་ཏུ་རིན་པོ་ཆེ་སྐུ་ཕྲེང་12པ་གི་ཨ་ནི་ཅིག་སི་ཏུ་པཎ་ཆེན་གྱི་མཛད་པ་ཨ་ནི་རྒྱུན་འཁྱོངས་ལ་ཐོག་ནས་ཨ་ནི་ཅིག་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་འདུག་བྱས་ནས་ད་ཡིག་གཟུགས་ཀྱི་སྒྱུ་རྩལ་དེ་ཚོ་ཚང་མ་ལ་ཡ་ད་ཅིག་ལོ་མང་སྔོན་ནས་ཡ་བསླབ་པ་སློབ་གཉེར་ཤེས་ཡོན་བསྟི་གནས་ཆ་ཚང་ལ་གནང་བསྡད་ཡོད་རེད། ཨ་ནི་ན་ནིང་ང་ཚོ་རྒྱལ་བའི་གོ་སྟོན་དང་སྟབས་བསྟུན་བྱས་ནས་གདན་ས་ལ་དེ་ནི་བོད་ཀྱི་ཡིག་གཟུགས་ཀྱི་འགྲན་བསྡུར་རེད། འགྲེམས་སྟོན་དེ་འདྲའི་ཆེན་པོ་ཞིག་ཚོགས་པ་རེད། འདི་དང་ད་འདི་དྲ་ལམ་བརྒྱུད་ནས་དེ་འདྲའི་བྱས་ནས་ཨ་ནི་ང་ཚོ་ད་ལན་གོ་སྐབས་དེ་དེ་འདྲའི་འདྲ་ཞིག་བྱུང་བ་རེད། དེ་ནི་ད་དེ་ད་འདི་ནང་ལ་འགྲེམས་སྟོན་བྱེད་ཡ་ཡིག་གཟུགས་འདྲ་པོ་དེ་རྩ་བའི་ད་ང་ཚོ་བོད་པའི་ཡིག་གཟུགས་དེ་ཡིག་གཟུགས་ཨ་ནི་ཟ་མ་འབྲུ་མ་ཤར་མ་ཟེར་ནས་ཡིག་གཟུགས་གསུམ་ནང་ལ་སྤྱིར་བཏང་བོད་ཀྱི་ཡིག་གཟུགས་ཚང་མ་འདུས་འགྲོ་ཡ་ཅིག་རེད། འདིའི་ནང་ལ་ཅིག་ཟ་མ་ལ་ཡ་ཅིག་ཟབ་ཆེན་ཟབ་ཆུང་དང་འབྲུ་ཆེན་འབྲུ་ཆུང་ཨ་ནི་འགྱུར་ཡིག་འཁྱུག་ཚིག་བྱས་ནས་འོ་འདི་ཚོ་དྲུག་དེ་ད་རྩ་བའི་ཡིག་གཟུགས་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གི་ད་ལྟ་བཤམས་སྟོན་ནང་ལ་ཡ་ད་སྡེ་ཚན་གཙོ་བོ་ཅིག་སྔོན་མའི་གདན་ས་དཔལ་སྤུངས་སྐབས་དེ་ནས་སི་ཏུ་པཎ་ཆེན་སྐབས་ནས་དེ་ནས་ཡང་བླ་མ་མཁས་པ་ཐམས་ཅད་ཀྱིས་དེ་འདྲའི་གི་ཡིག་གཟུགས་རྒྱུ་ཆ་མ་ཨ་ནི་འགྲེམས་སྟོན་ནང་ལ་སྤྱན་འབུལ་ཞུས་ཡོད། ད་འདི་ནང་ལ་དམིགས་བསལ་གཅིག་དེ་ད་ལྟ་ཡིག་གཟུགས་ཐོག་ལ་ཡང་སི་ཏུ་པཎ་ཆེན་གྱི་ད་ལྟ་ང་ཚོ་བོད་ཀྱི་པར་ཁང་ཆེ་ཤོས་སྡེ་དགེ་པར་ཁང་ཨ་ནི་སྡེ་དགེ་ཆོས་རྒྱལ་བསྟན་པའི་ཚེ་རིང་གིས་གསར་འཛུགས་གནང་བའི་གི་སྐབས་ལ་དེ་ནི་ཐོག་མའི་གི་ཆ་དེ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བཞེངས་ཡ་དགོངས་པ་བཞེས་པ་རེད། འདི་གི་ད་ཞུ་ཆེན་ཆ་ཚང་དེ་སི་ཏུ་པཎ་ཆེན་ལ་ཡ་ཅིག་ཐུགས་འགན་བཞེས་རོགས་ཞེས་ནས་སྐུལ་མ་ཞུས་ཡོང་དུས་ད་སྡེ་དགེ་བཀའ་འགྱུར་བཞེངས་པའི་སྐབས་ལ་པར་ཤིང་བརྐོས་རྒྱག་ཡོང་དུས་འདི་གི་ད་ལྟ་ཡིག་གཟུགས་ཀྱི་འདི་གཏན་འབེབས་བྱེད་ཡ་ཆེད་དུ་བོད་ཀྱི་ཆོལ་ཁ་གསུམ་ནས་ཨ་ནི་ཡིག་མཁན་པ་40ལྷག་ཅིག་ཨ་ནི་གདན་ས་ཡ་གདན་འདྲེན་ཞུས་ནས་ཨ་ནི་སི་ཏུ་པཎ་ཆེན་ལྷན་དུ་ཨ་ནི་ཁོང་རྣམ་པས་ཀྱི་ཨ་ནི་ད་ལྟ་ལྡེབ་བྲིས་ཟེར་ང་ཚོ་ཕར་ལ་ཡིག་གཟུགས་བྱོས་རེད། འདི་ད་བོད་ཀྱི་ཡིག་གཟུགས་ལེགས་ཆ་ཐམས་ཅད་ཕྱོགས་གཅིག་ཏུ་བསྡེབས་ནས་གཏན་འབེབས་བྱས་པའི་ཡིག་གཟུགས་ཡིན་པ་ལྡེབ་བྲིས་ཟེར་ཡ་ཅིག་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ལྟ་ལྡེབ་བྲིས་འདི་རྒྱལ་བའི་སྡེ་དགེ་བཀའ་འགྱུར་ཡོངས་སུ་རྫོགས་པའི་ཡིག་གཟུགས་འདི་ལྡེབ་བྲིས་རེད། འོ་འདི་འདྲའི་ཅིག་གི་ཐོག་ནས་འོ་འདི་ཚོ་གི་ད་ཡིག་གཟུགས་ཀྱི་རྒྱུན་ཅིག་ཏུ་སྤྱན་འབུལ་ཞུས་ཡོད། འདིའི་ཐོག་ནས་ད་ང་ཚོ་ན་ནིང་བོད་ཀྱི་ཆོས་དང་རིག་གཞུང་ད་ད་ལྟ་གཙོ་བོ་གསུམ་པོ་གནས་དེ་གོང་ས་ཐམས་ཅད་མཁྱེན་པ་གིས་ད་ང་ཚོ་དུས་ཉག་ཕྲ་བ་དེ་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ཡ་ཕེབས་བྱས་དེ་ནི་ད་བོད་ཀྱི་ཆོས་དང་རིག་གཞུང་ངོ་བོ་སྐད་ཡིག་དེ་རྩ་བ་ཡིན་དུས་འདིའི་གི་ད་སློབ་གྲྭ་དང་ཆོས་སྡེ་ཁག་ཏུ་བཙུགས་ཐུབ་པ་ལ་བརྟེན་ནས་ད་ལྟ་ང་ཚོ་རླབས་ཆེན་པོ་གི་ཐོག་ནས་བོད་ཀྱི་སྐད་ཡིག་གསུམ་པོ་གནས་ཀྱི་ད་ཅིག་བཙན་བྱོལ་ནང་ལ་ད་བཀའ་དྲིན་ཆེ་ཤོས་དེ་ད་གོང་ས་ཐམས་ཅད་མཁྱེན་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདིའི་གི་བཀའ་སློབ་ལམ་སྟོན་ཐོག་ནས་ད་ལྟ་འཇམ་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་གི་རྒྱལ་བའི་དགོངས་པ་སྒྲུབ་པའི་ཆེད་དུ་འདི་ནི་འདི་ཚོ་སྔར་གྱི་ལོ་རྒྱུས་དང་ཚང་མ་གཞི་ལ་བཞག་ནས་ང་ཚོ་ད་ལྟ་ཅིག་གདན་ས་ནང་ལ་ཆོས་དང་རིག་གཞུང་ཐོག་ལ་དེ་ནི་འབད་བརྩོན་བྱས་དང་བྱེད་བཞིན་པ་འདྲ་པོ་ཅིག་རེད། འདི་གི་ད་གྲུབ་འབྲས་ཆ་ཤས་འདྲ་པོ་ཅིག་མང་ཚོགས་བོད་པའི་གཞོན་སྐྱེས་འདི་ཚོ་གི་བོད་པའི་རིག་གཞུང་དེ་དཔེ་ཅིག་ཐ་ན་ཡིག་གཟུགས་ལ་ཡང་ཅིག་ཡི་གེ་འབྲི་ཡ་ཙམ་ཅིག་མ་ཡིན་པར་འདི་ཚོ་ལ་ཡིག་གཟུགས་ཀྱི་དེ་ནི་སྨྱུ་གུ། ད་ད་ལྟ་གདན་ས་དཔལ་སྤུངས་ཤེས་རབ་གླིང་མཚོན་པས་ན་སྤྱིར་བཏང་ང་ཚོ་བོད་པའི་གི་སློབ་སྦྱོང་བྱེད་སྟངས་བརྒྱུད་རིམ་ནང་དང་པོ་ང་རོ་ཕྱི་ནས་སྦྱོར་ཀློག་བསླབ་ཟེར་དང་པོ་ཡི་གེ་མར་སྒྲ་གདངས་ནས་བྱས་ནས་ཡི་གེ་ཀློག་སྟངས་བྱས་ནས་ཡིག་གཟུགས་བརྒྱུད་རིམ་དེ་གཞི་རྩའི་བྱས་ནས་བསླབ་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ཕར་གཞི་རིམ་སློབ་གྲྭའི་གི་ནང་ལོགས་ལ་ཡི་གེ་གི་ད་དང་པོ་འགོ་བཙུགས་ས་དེ་ནས་མར་འགོ་བཙུགས། ཨ་ནི་མཐའ་མའི་ད་ལྟ་ད་ཤེས་རབ་གླིང་ཆ་མཚོན་པས་ན་ཤེས་ཡོན་བསྟི་གནས་ཨ་ནི་བཤད་གྲྭ་རེད། དེ་ནི་སྨན་རྩིས་དང་རིག་གནས་མཐོ་སློབ་རེད། ཚང་མའི་ནང་ལ་ད་ཡིག་གཟུགས་ཀྱི་སློབ་ཚན་འདི་ཡོད་ཡོད་གང་རེད། འདི་གང་སློབ་སྦྱོང་བྱས་བྱས། ཨ་ནི་དམིགས་བསལ་ད་ཆ་ཞུས་པ་ལྟར་དུ་རེད། བོད་ཀྱི་ད་ལྟ་ཡིག་གཟུགས་ཀྱི་སྒྱུ་རྩལ་དེ་དཔེ་གཏིང་ཟབ་པོ་ཡིན་པའི་རྒྱ་ཆེན་པོ་ཡོད་དུས། ཨ་ནི་འདི་ཁོ་རང་གི་ཆེད་དུ་ད་ལྟ་རིག་གནས་ཆེད་སྦྱོང་གི་ད་ལྟ་རིག་གནས་རབ་འབྱམས་པ་གི་སྡེ་ཚན་གྱི་སློབ་བཤད་ཅིག་ཡོད་རེད། འདིའི་ནང་ལོགས་ལ་ཁོང་ཚོ་ད་ད་ལྟ་ང་ཚོ་རིག་གནས་རབ་འབྱམས་པའི་གི་སློབ་ཕྲུག་གཉིས་ཟེར་ཞིག་དེ་ཕེབས་ཡོད་རེད། ཁོང་ཚོ་ད་བོད་ཀྱི་ཡིག་གཟུགས་རེད། དེ་ཚོ་སྒང་ལ་ཆེད་ལས་འདྲ་པོ་བྱས་ནས་ད་ལྟ་འཇམ་མགོན་རིན་པོ་ཆེ་གི་དུས་སུ་ད་ཆེད་ལས་མི་སྣ་གསོ་སྐྱོང་ཆེད་དུ་སྡེ་ཚན་ཞིག་བཙུགས་གནང་རེད། ཁོང་ཚོ་ད་ཡིག་གཟུགས་དང་རྩོམ་རིག་དང་དེ་འདྲའི་ཐོག་ཏུ་ད་དཔེ་ལོ་བཅུ་གྲངས་དེ་རང་གང་ནས་ཡར་ཤུགས་རྒྱག་ནས་དེ་འདྲའི་ཅིག་ཡང་སློབ་སྦྱོང་གནང་དགོས་རེད། གནང་སྟངས་འདྲ་པོ་དེ།